སྐུ་ཁམས་བཟང་། ཨ་ནི་ཚང་མ་ལོ་བདེ་པོ་ཡིན་གྱི་རེད། ཨ་ནི་ང་ཡང་བདེ་པོ་བསྡད་ཀྱི་ཡིན། ཨ་ནི་དེ་རིང་རེས་གཟའ་སྤེན་པ་ང་ཚོ་གུང་སེང་རེད་ར། ཨ་ནི་འོ་འདི་གི་དེ་རིང་ཕྱི་པོ་འགྲོ་ལ་ཡིན་པ། ད་ཉིན་གུང་དང་ཞོགས་ཇ་མཉམ་དུ་རེད། ད་བྷ་རན་ཆི་རེད་ཡ། ཨ་ནི་ད་ལྟ་ངའི་གྲོགས་མོ་ཡི་ཁ་ལག་དང་ཚང་མ་བཟོས་ས་ས། ང་ད་ཕྱི་པོ་ཉལ། མོ་ད་སྔ་པོ་ལངས་ས། ཨ་ནི་འོ་འདི་དེ་རིང་ང་ཚོ་ད་གནམ་གཤིས་གལ་སྲིད་ཡག་པོ་བསྟན་པ་འགྲོ་བྱས་ན། ཆར་པ་མ་བབས་འགྲོ་བྱས་ན། ཨ་ནི་ཕ་གི་ད་མེག་ལོར་ལ་ད་སྐོར་ར་ཞིག་རྒྱག་འགྲོ་དགོས་བསམ་སོང་ཡ། མཉམ་དུ་བག་སུ་ལ་འགྲོ་དགོས་བསམ་ས། འོ་འདི་ཨ་ནི་ངས་ང་ཚོ་ཁ་ལག་ཟ། ཨ་ནི་བལྟས་ཡིན་པ། གནམ་གཤིས་ག་འདྲ་རུ་སྟོན་གྱི་འདུག་ཡ་ཡ། ཚལ་ག་རེ་བཟོས། ཝའོ། ཚལ་ཕུལ་གོ་བི་མ་རེད། Yes. ཕུལ་གོ་བི་རེད་ཤག་ངས་ཨ་ལུ་རུ་བཟོས་ན་བསམ་ས་ཞོག་གོ། ཨམ་བག་ལེབ། ཨམ་ཇ། བག་ལེབ་དང་པོ་ན་སི་བེ། མ་དང་པོ་ན་སི་བེ་སི། མ་དང་པོ་ན་སི་བེ་སི། ཀོམ་བི་ནེ་ཤན་སྨྱོན་པ་ལ། སྐྱོན་ཐོག་རེད། མ་དང་པོ་ན་སི་བེ་ཀོམ་བི་ནེ་ཤན་སྨྱོན་པ་རེད་ས། འདི་གང་དེ་ཚེ་ཟེར། ཡ་ཡ། ད་ང་ཚོ་ད་གིན་ཁ་ལག་ཟ་ས་ནས་འགྲོ་ཡ་ཕྱིན་པ། ཡིན་ནའི་ཆར་པ་བབས་ས། ཆར་པ་བབས་ས་ར། ད་འོ་འདི་ལྟད་མོ་རུ་ལྟ་འདི་བསྡད་ཡིན་པ། ད་ང་ཚོ་ད་ལྟ་འགྲོ་ཡ་ཡིན། ད་ལྟ་ཆུ་ཚོད་5་དང་ཕྱེད་རེད་འདུག་ཨ་ནི་འགྲོ་ཡ་ཡིན། ད་གནམ་གཤིས་ཡག་པོ་རུ་བསྟན་སོང་། ཉི་མ་ཤར་སོང་། ཡང་ཕལ་ཆེར་ཡང་ཆར་པ་རྒྱག་མདོག་རེད་ལ་ཡ། འོ་འདི་ཨ་ནི་ང་ཚོ་ད་ལྟ་གྲ་སྒྲིག་བྱེད་ས་ཡིན། ཨ་ནི་མེག་ལོར་འགྲོ་ཡ་ཡིན། Yes. Snapple. ཝ་ནི་འགྲོ་ན་ཡ། ང་ཚོ་ཡིན་ན་ཝ་ནི་མོ་ཊ་ནང་འགྲོ་ན་ཡ། ལས་སླ་རེད་ད་ར། དེ་ནས་ཝ་ནི་བུ་མོ་250་ར། དེ་ནས་ན་200་ནི། པེ་ཤ་སེབ་བྱོས་རེད་ནོ། ཨོ། ཇེ་ཀེ་ཊི། 最近也就是算这样，这种说啥的东西。 ཨའི་ཁྱེད་སྙིང་རྗེ། ང་འགྲམ་ནས་ང་བྱས་བྱས་འདུག་ག་དང་པོ་ད་ད། ད་ད། དྲི་མ་ཞིམ་དྲགས། པའུ་ཌར་དྲི་མ་ད་ད། དྲི་མ་ཞིམ་པ་ལང་བྱུང་བྱུང་། དེ་ཁོ་རང་ཤམ་ཤམ། ལས་ཨ་ལས་ཨ། གཙང་མ་གཙང་མ་དྲི་མ་ཧེ་ཅི་གི་ཡ། ནི། ད་རེ་དུ་ཤིང་། བའི། ན་འདྲི་བའི། འགྲོ་འགྲོ། ཨོ་ད་ང་ཚོ་ཞོག་ཁོག་དང་སྐྱུར་རྩི་ཉོས་བསྡད་ཡོད། རྗེས་ལ་ང་ཚོ་ནི་ཞོག་ཁོག་དང་སྐྱུར་རྩི་མང་པོ་བཟོས་ཡིན་པ། ཟ་ཁང་འདི་འགྲོ་བསྡད་ཡོད། ཀོ་རེན་ཟ་ས་ཞིག་ཨ། ཀོ་རེན་ཁ་ལག་ཟ་ས་འདི། ཨ་ནི་ཝ་ཝ་ལ་ཡོད་ལ། ས་རང་ཀེ་ཧྥེ་ད་མ་རེད། གཞན་པ་ཅིག་ཡོད་རེད་ཨ། འོ་འདི་ཡ། མིང་ད་ཤེས་ཀྱི་མེད་ཡ། ཁ་སང་གྲོགས་མོ་ཚོ་དེ་འགྲོ་དང་ཡ། འོ་འདི་ང་ད་འགྲོ་མ་མྱོང་ཡ། ཨ་ནི་ད་ལྟ་ཆར་པ་བབས་དེ་ཤི། ད་མགྱོགས་མགྱོགས་ལྟ་དེ་གོ་ཡོད་ན། ལ་ང་ཧང་མ་ས་དེ་མ་ཅིག་སིར་ཀེ་ཧྥེ་འགྲམ་ཡོད་རེད། ད་ཧང་མ་སི་འགྲོ་དེ་ཡོད་ང་ནི་ད། དེ་མ་དེ་མ་ནང་མོ་ལི་ཡོད་ད་ཤི། ལེ་བར་མ་ནི་དེ་ཟ་ཁང་ད། གྲོགས་མོ་ཚོ་དེ་ཀིམ་ཅི་ཅི་ཡིན་ཅིག་ཟ་བ་ཡིན་ས། མི་ལ་བབ་པ་རེད། ཀིམ་ཅི་ཅི་གེ་ཀིམ་ཅི་གེ་ཊོ་ཧྥུ་ལ་ཁེ་ན། ཊོ་ཧྥུ་ཐོ་ཐོ། हाँ हाँ हाँ, वही। उसमें राइस, आएगा। हाँ, राइस दो चाहिए। और राइस ये एक आएगा। और एक एक्स्ट्रा कर दो। ठीक। ཁ་ཐུག་ཐུག་ཡག་པ། ཁོ་ཐུག་ཐུག་ང་ཐང་ཆད་སྟ་ལས། ང་གུ་གུ་གཉིས་ཐང་ཆད་སྟ་ལས། ཨ་ལ་ཡིན་པས། ཨ་རྒྱག་པ། ལ་ཡིན་པས། ང་གུ་གུ་གཉིས་ཐང་ཆད་ལ་ཡིན་པས། ག་ཤི་ག་ཤི་ག་ཤི་ད་འགྲུར་ད་ཁོ་ཚང་། ཨ་ཙི་ཙི། ཁ་ལག་ཁྱེར་ཤིག་ལ་སྟེ། ཁོ་རང་། ཨ་འདི་ལ་འགྲོ་དེ་ཡོད། ཨིཌ་ལི་བོང་ཌ་ཟ་འགྲོ་དེ་ཡོད། ཨ་རྗེས་ལ་དཔེ་མཛོད་ལ་སྐོར་ར་རྒྱག་ཡིན། ད་གིན་ཆར་པ་བབས་ས། ད་དེ་འདྲ་ཆར་པ་ཁ་ལོ་སིབ་སིབ་བབས་ཀྱི་འདུག་ཡ། ཤུ་ཤུ་བབས་ཀྱི་མི་འདུག་མང་པོ་ར། མི་འདུག་ད། ཧེ་ཤོ། དེ་འདུག་ད། ཨ་ཅག་ད་གིན་ཨིཌ་ལི་གཉིས་དང་བོང་ཌ་གཅིག་པར་མ། བོང་ཌ་ཨིཌ་ལི་པི་ལེ་ཊི་གཉིས་ལ་པིན་སྐམ་པོ་ཅིག་ང་འོང་ལས་ཀ། ཨེ་རེ་ཡིན་མདོག་སུ་ཤེས། ཨོ་ད་དེ་ཆུ་གསུམ་སང་ལས་ཡོད། ཇིན་ཇར་ལེ་མོན་ཧ་ནི་ཞིག་བཏུང་བ་ལས། གནམ་གཤིས་ཕྱི་ལོགས་ཆར་པ་བབས་ཏེ་དང་དེ་དེ། ཨོ་ད་དེ་རིང་རེས་གཟའ་མིག་དམར་རེད། ཨ་ནི་ཁ་སང་ང་རེས་གཟའ་སྤེན་པ་གི་ད་རེས་གཟའ་སྤེན་པ་ལ་ང་ཕྱི་ལོགས་ལ་ཁ་ལག་ཟ་འགྲོ་ཕྱི་ས་ཡ། འོ་འདི་བརྙན་ཐུང་འདི་ང་འོང་ཕྱི་ན་རེས་གཟའ་སྤེན་པ་རང་ཁོ་ར་བླུགས་ཡིན་པ། ཡིན་ནའི་ག་རེ། ང་དགོང་དག་དེ་ལ་བླུགས་ཡ་རག་མ་སོང་། ཕྱོགས་སྒྲིག་བྱས་རག་མ་སོང་ཡ། ཨ་ནི་འོ་འདི་ག་རེ། འོ་འདི་ཡང་གཟའ་ཉི་མ་ལ་ཡང་ང་གྲོགས་པོ་བཤད་འགྲོ་ཕྱི་ས་ཡ། ཨ་ནི་རེས་གཟའ་སྤེན་པ་ལ་ང་དགོངས་པ་ཞུས་ཕྱིན་པ་ཡ། མདང་དགོང་དགོངས་པ་ཞུས་ཕྱིན་པ། འོ་འདི་ང་བརྙན་ཐུང་ཕྱོགས་སྒྲིག་བྱས་དེ་འདྲ་རག་མ་སོང་ར། ཨ་ནི་འོ་འདི་ད་དེ་རིང་ང་མགྱོགས་པོ་མགྱོགས་པོ་ཕྱོགས་སྒྲིག་བྱས། དེ་རིང་རང་བླུགས་བཞག་ཡིན་པ་བརྙན་ཐུང་འདི་ཚོ། ཨ་ནི་ད་ལྟ་ང་དེ་ཨམ་ཟས་ཡིན་ལ་ཡིན་དེ། གྲོགས་པོ་ཏིས་ཁྲ་ར་ཨམ་ཟས་ཅོ། ཨམ་ཟས་འདི་ར་ནི་ག་ལེ། ཨོ་ཨ་ནི་དེ་རིང་གི་བརྙན་ཐུང་ནང་ལ་ཨ་ནི་ཕྱི་ལོགས་ལ་ཟ་རྒྱུ་དང་བཏུང་རྒྱུ་འདྲ་མང་པོ་ཡོད་རེད་ཡ། ཨ་ནི་ག་རེ་ཡང་རྣམ་པ་ཚོ་ཨེ་འདྲ་བསམ་གྱི་ཡོད་ཀྱི་རེད། ང་ཚོ་ཡང་རྟག་པར་ཕྱི་ལོགས་ལ་ཁ་ལག་ཟ་གི་འདུག་འགྲོ་བསམ་གྱི་ཡོད་ད། ང་ཚོ་ཡང་དེ་ག་ལབ་རེད། ཁ་ལག་བཟོས་ནས་ཟ་ཡོད་ནང་ལ། ཨ་ནི་ཕྱི་ལོགས་ལ་ཡང་ཨ་ནི་གུང་སེང་བ་ཡང་ཕྱི་ལོགས་འགྲོ་ཁ་ལག་ཟ་འགྲོ་ཡོད་ར། གཞན་པ་ཁ་ལག་ཚང་མ་ནང་བཟོས་ནས་ཟ་གི་ཡོད། འོ་འདི་ཡང་ན། འོ་འདི་ན་ཡིན། ཨ་ནི། ད་ལྟ་ཡ། སྒྲོལ་མ་ཚེ་བརྟན་གྱིས་ཨིད་ལི་ཟེར་བ་ལ་སོ། ཨིད་ལི་ཟེར་བ་ལ་མ། ཨིད་ལི་འདི་ཚོ་ཉར་བཞག་རེད་ཡ། ཨིད་ལི་བཟོས་ས་ད་ང་ཁ་སང་སྔོན་མ་ཉོས་ཡོད་ད་ཡ། ཨ་ནི། འབྲས་དང་ཚང་མ་ཉར་བཞག་རེད་ད། སང་ཞོགས་པ་བཟོས་རེད། ཨ་ནི་གལ་སྲིད་ཡག་པོ་ཆགས་ན་ངས་རྣམ་པ་ཚོ་ལ་སྟོན་གོ། ཡག་པོ་མ་ཆགས་ན་ཨ་ནི་ངས་བརྙན་ཐུང་ནང་བླུགས་ཡི་མ་རེད། ཨ་ནི་རྣམ་པ་ཚོ་ཨན་ཌར་སི་ཊེན་ཌི་བྱས་ད། འོ་འདི་ཡ། ཨ་ནི། ཡ་ཡ། ཨ་ནི་གལ་སྲིད་ཡག་པོ་ཆགས་འགྲོ་ཅིག་ན་ཨ་ནི་ང་ཚོ་གི་ག་འདྲ་བཟོས་ཡོད་མེད་འདི་ང་ཚོ་འགྲོ། སྒྲོལ་མ་ཚེ་བརྟན་མོ་རང་གིས་ཤེས་ཀྱི་རེད། ག་འདྲ་བཟོས་ཡོད་མེད་འདི། ཡ་ཡ། དེ་རིང་གི་བརྙན་ཐུང་འདི་འདི་ག་རང་ཡིན། ཚང་མ་ལོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་གོ།